རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ལ་དོམ་ཁྲའི་ཕྱི་འབྲེལ་སྲིད་ཇུས་བཟུང་ནས་ཨ་མི་རི་ཀར་དོམ་ཁྲ་ཡར་ལ་བཏང་བ་སོགས་ད་ལྟ་ཕྱིར་ལོག་བྱེད་བཞིན་ཡོད་ཀྱང་། རྒྱལ་སྤྱིའི་གསར་ཁང་ཁག་གིས་དོམ་ཁྲ་ནི་བོད་ཀྱི་སྲོག་ཆགས་ཤིག་ཡིན་པའི་སྐོར་ནས་དོ་སྣང་བྱེད་ཀྱི་མེད་པ་དེའི་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཡིན་ན་ཡང་ཐོག་མ་དེ་ལ་ད་དེ་རིང་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀ་གི་སན་ཧྥ་རན་སི་སི་ཀོ་རུ་ཨེ་ཕེག་གམ་ཡང་ན་ཨེ་ཤ་ཡའི་ཞི་བདེ་རྒྱ་མཚོའི་དཔལ་འབྱོར་ཚོགས་ཆེན་ཚོགས་འགོ་འཛུགས་བཞིན་པ་དེ་ལ་རྒྱལ་ཁབ་20་ལྷག་མཉམ་ཞུགས་གནང་གི་ཡོད་པ་དང་། ལྷག་པར་དུ་དེ་རིང་གཟའ་ལྷག་པ་གི་ཉིན་ལ་གལ་ཆེ་ཤོས་དེ་ཡིན་ན་དེའི་ཟུར་ནས་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཏན་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གཉིས་མཇལ་འཕྲད་གནང་བཞིན་པ་རེད། ཚོགས་ཆེན་དེ་ལ་འཛམ་གླིང་མི་མང་གིས་དོ་སྣང་བྱེད་བཞིན་པ་དེ། འཛམ་གླིང་མི་མང་གིས་ཐེངས་འདིར་ཚོགས་ཆེན་དེ་ལ་འདི་ལྟ་བུའི་དོ་སྣང་ཆེན་པོ་བྱེད་དགོས་པ་དེའི་རྒྱུ་མཚན་དང་། ད་ག་ནང་བཞིན་གྱི་སྲིད་འཛིན་ཇོ་བྷའི་ཏན་དང་ཞི་ཅིན་ཕིང་གཉིས་མཇལ་འཕྲད་དེ་ག་འདྲ་ཞིག་ལ་འགྱུར་སྲིད་པ་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཨ་མི་རི་ཀ་གི་ནང་ལ་དངུལ་ཁང་གི་མ་རྩ་འཛུགས་འཇོག་གི་ལས་རིགས་གཉེར་མཁན་དང་བོད་དོན་ལས་འགུལ་བ་རྟ་བོ་བསྟན་འཛིན་དམ་ཆོས་ལགས་སན་ཧྥ་རན་སི་ཀོ་ནས་མཉམ་ཞུགས་གནང་གི་ཡོད། དམ་ཆོས་ལགས་བཀྲ་ཤིས་བདེ་ལེགས། ལགས་སེ་ཚེ་རིང་སྐྱིད་ལགས། བཀྲ་ཤིས་བདེ་ལེགས། ད་ང་ཚོ་དབྱིན་ཇི་གི་ནང་ལ་ཨེ་ཕེག་གམ་ཡང་ན་ཨེ་ཤ་ཡའི་ཞི་བདེ་རྒྱ་མཚོའི་དཔལ་འབྱོར་ཚོགས་ཆེན་འདིའི་ནང་ལ་ད་རྒྱལ་ཁབ་20་ལྷག་འགོ་ཁྲིད་དང་ད་ག་ནང་བཞིན་གྱི་གཞུང་འབྲེལ་མི་སྣ་ཨ་ནི་ཕེབས་ཀྱི་ཡོད་རེད། གཞན་ཡང་མི་ཕལ་ཆེར་ཚོགས་བཅར་བ་ལབ་དགོས་རེད་བ། དེ་མི་སྟོང་ཕྲག་20་ཙམ་ལབ་ཀྱི་འདུག་བ། དེ་འདྲའི་མང་པོ་ཅིག་ཕལ་ཆེར་ད་མཉམ་དུ་འཛོམས་ཀྱི་ཡོད་ས་རེད། ད་ཨ་མི་རི་ཀ་གིས་ཚོགས་ཆེན་འདི་གཙོ་སྐྱོང་བྱེད་དགོས་པ་གི་རྒྱུ་མཚན་དང་དེ་གི་ཁེ་ཕན་ག་རེ་ཡིན་ན། ད་འདི་ད་རིང་ཚོགས་འདུ་འདི་འདི་ཨེ་པེག་ཟེར་ཡ་ཚོགས་འདུ་འདི་ལོ་ཆ་ཅན་ཚོགས་ཡ་གི་ཚོགས་འདུ་ཅིག་རེད། འདི་ཁ་ས་ཨ་རི་ལ་ཐེངས་གསུམ་ཚོགས་རེད། ད་ད་རིང་འདི་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་རེད། དང་པོ་འདི་93་ལ་སྲིད་འཛིན་ཀི་ལིན་ཊོན་གྱི་བར་ལ་ཚོགས་རེད། གཉིས་པ་འདི་2011་ལ་སྲིད་འཛིན་ཨོ་བྷ་མ་བར་ལ་བྱས། ཨ་ནི་ད་ལོ་སྲིད་འཛིན་བྷའི་ཌེན་གྱི་བར་ལ་དེ་ད་རིང་སན་ཧྥ་རན་སི་ཀོ་ལ་ཚུགས་ཀྱི་ཡོད་རེད། ད་འདི་གལ་ཆེན་པོ་ག་རེ་བྱས་ནས་ཆགས་བསྡད་ཡོད་རེད་ཟེར་ན། ཨ་རི་ལ་ད་ལྟ་ཆ་ནས་ད་འདི་མ་རྩ་དུས་ཚོད་འདྲ་བོ་ཅིག་ཁོ་ཨ་རི་གི་འདི་གོ་སྒྲིག་ཞུ་ཡ་གི་དུས་ཚོད་འདྲ་བོ་ཅིག་སླེབས་བསྡད་ཡོད་རེད་རོ། ཨ་ནི་འཛམ་བུ་གླིང་ལ་འདས་པའི་ལོ་བདུན་དགུ་ལ་ཨ་ནི་སྲིད་འཛིན་ཊྲམ་ནས་བྱས་ནས་ཨ་རི་གི་སྲིད་ཇུས་དང་ལྟ་སྤྱོད་འདི་ཅིག་ནང་ལ་བཏང་ཡ་མང་བ་བྱས། ཕྱི་གི་ཅིག་འགོ་ཁྲིད་ཡ་དེ་ཉུང་བ་ཆགས་དུས། ད་ཨ་རི་གིས་ད་རིང་འགོ་ཁྲིད་བྱས་ནས་ཚོགས་འདུ་དེ་གྲ་སྒྲིག་ཞུ་ཡ་དེ་གལ་ཆེན་ཆགས་ཀྱི་ཡོད་རེད་ནའང་། ལགས་སོ། ཨ་ནི་ད་ད་ཐེངས་སྒང་ནས་ད་ལྟ་དམ་ཆོས་ལགས་ཀྱིས་གསུངས་པ་ནང་བཞིན་ཚོགས་ཆེན་འདི་སྤྱིར་བཏང་ནམ་རྒྱུན་གྱི་ལོ་རེ་རེ་གི་ཚོགས་ཆེན་གཅིག་རེད། ཨ་ནི་ཨ་མི་རི་ཀ་གི་ནང་ལ་ཡིན་ན་ཡང་ད་ཐེངས་གསུམ་པ་མོ་རེད་གསུང་གི་འདུག་ཨ། དེ་ཡིན་དུས་ཡིན་ན་ཡང་ད་ལོ་ཚོགས་ཆེན་འདི་ལ་ད་དཔལ་འབྱོར་གྱི་ཚོགས་འདུ་གཅིག་ཡིན་ན་ཡང་རྒྱལ་སྤྱིའི་ནང་ལ་ཧ་ལས་པ་གི་དོ་སྣང་བྱེད་དགོས་ཡ་འདི་ག་རེ་ག་རེ་བྱས་ནས་འདི་འདྲའི་གཅིག་དུས་ཚོད་གཅིག་སླེབས་རེད། ད་འདི་གཙོ་བོ་དེ་ག་རེ་ཟེར་ན། ད་ད་ལྟ་འཛམ་བུ་གླིང་སྦུག་ལ་འཁྲུག་ཆ་དོད་པོ་ཞེ་དྲག་ཐོག་ནས་ཆབ་སྲིད་དང་དམག་འཁྲུག་གི་ཐོག་ནས་དཔེ་འཛམ་བུ་གླིང་གི་ཞི་བདེ་ལ་དོ་ཕོག་ཞེ་པོ་ཅིག་སླེབས་བསྡད་ཡོད་རེད། མ་ཚད་འདི་ལས་སྡུག་ག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་དཀྱིལ་ཤར་རྒྱལ་ཁབ་ཨི་ཟི་རེལ་དང་ཨ་ནི་ད་ལྟ་སྒྲིག་འགལ་གྱི་ཚོགས་པ་ཧ་མ་སི་གི་དམག་བྱས། ཨ་ནི་ད་ག་ནང་ད་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་བྱས། ཨ་ནི་ལྷག་པར་དུ་ད་ལྟ་འདི་ཨི་རན་གྱི་ཧ་མ་སི་དང་སྒྲིག་འགལ་ཚོགས་པ་ཧ་མ་སི། པེ་ལེ་སི་ཐན་ལ་ཧ་མ་སི་ཡོད་རེད་བ། ཨ་ནི་ཧེ་ཛ་བྷོ་ལ་ཟེར་ཡ་དེ་ལེ་བྷ་ནོན་ལ་ཡོད་རེད་བ། བྱེད་དུས་འདི་གཉིས་ལ་འདི་གས་ཀྱི་ཁ་ས་མཐུན་རྐྱེན་དང་དཔལ་འབྱོར་གྱི་རྒྱབ་སྐྱོར་མ་བྱེད་ཡ་གི་ཅིག་ད་ཨ་རི་གིས་རྒྱ་ནག་ལ་འདུག་རྒྱ་ནག་གིས་ཨི་རན་ལ་ལམ་སྟོན་བྱེད་རོགས་བྱེད་ལབ་ནས་འདུག་སྐོར་ཆ་བྱེད་ཡ་གི་གནས་སྟངས་འདྲ་བོ་ཆགས་ཀྱི་ཡོད་རེད། བྱེད་དུས་འཛམ་བུ་གླིང་གི་ཞི་བདེ་དང་དཔལ་འབྱོར་འདི། འཛམ་བུ་གླིང་གི་ཞི་བདེ་ཡག་པོ་ཡོང་ན་ཨ་ནི་དཔལ་འབྱོར་གྱི་ག་ས་ཚོང་འབྲེལ་ལྷུག་པོ་ཡོང་ཡ་དང་འོ་འདི་འདྲས་ཀྱི་ག་ས་གནས་སྟངས་ཆགས་ཀྱི་ཡོད་རེད། བྱེད་དུས་འཛམ་བུ་གླིང་ལ་ད་ལྟ་སེམས་འཚབ་དཔོན་པོ་ཁག་སེམས་འཚབ་ཞེ་དྲག་སླེབས་བསྡད་ཡོད་རེད་འདིའི་ཐོག་ལ། བྱེད་དུས་ཨ་ནི་ལའོ། ཨོ་སོང་དང་ཨོ། ལའོ། འདིའི་ཐོག་ནས་འདིའི་ཚོགས་འདུ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ལའོ། ལགས་སོ། སྒང་ནས་ད་ལྟ་དམ་ཆོས་ལགས་ཀྱིས་གསུངས་པ་ནང་བཞིན་ད་ཚོགས་འདུ་འདི་སྤྱིར་བཏང་ད་ལྟ་ ཨུ་རུ་སུ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་རྗེས་སུ་ཕྱོགས་གཉིས་ཆ་གི་བར་ལ་དམག་འཐབ་དེ་མུ་མཐུད་ནས་འགྲོ་བཞིན་པ་རེད། ད་ག་ནང་བཞིན་གྱི་ཨི་ཟི་རལ་དང་པ་ལི་སི་ཐན་གྱི་བར་གྱི་དམག་འཐབ་དེ་བྱུང་བཞིན་པ་རེད། འདི་འདྲའི་གི་རྒྱལ་སྤྱིའི་སྒང་གི་དམག་ལ་སོགས་པ་གི་བདེ་སྲུང་གི་སྒང་ལ་དཀའ་ངལ་འཕྲད་བཞིན་པའི་སྐབས་ལ། ད་རྒྱལ་སྤྱིའི་ནང་ལ་ད་ལྟ་གི་ཚོགས་ཆེན་འདིའི་སྒང་ལ་རེ་བ་ལབ་ན་འདྲ། དེ་འདྲའི་རྒྱབ་བྱས་ཨ་ནི་ག་རེ་ལབ་དགོས་རེད། དོ་སྣང་ཆེན་པོ་བྱེད་དགོས་བྱུང་ཡོད་རེད་གསུང་གི་འདུག་ད་འདི་དཔལ་འབྱོར་གི་ཚོགས་འདུ་གཅིག་ཡིན་དུས་སྐབས་ལ་འབྱུང་འགྱུར་གཟའ་འཁོར་གཅིག་གི་ནང་ལ་ཚོགས་འཆར་ཡོད་པ་གི་ཚོགས་འདུ་འདིའི་སྒང་ནས་ད་བརྗོད་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ད་དེ་གཙོ་བོ་དེ་ག་ས་འཕྲུལ་ཆས་དང་གློག་རིག་གི་དེ་འདྲའི་ཐོག་ལ་ཚོང་འབྲེལ་ཡག་པོ་ཡོང་ཡ་དང་། ཨ་ནི་ཕར་ཚུར་རྒྱལ་ཁབ་ད་རྒྱལ་ཁབ་ད་ཞུ་ན་འགྲིག་གི་མི་འདུག་འདི་རྒྱལ་ཁབ་21་འདི་ལ་མཉམ་ཞུགས་བྱས་ཡོད་མ་རེད། འདི་ཉི་ཤུ་འདི་དཔལ་འབྱོར་གྱི་འདི་ཡོད་རེད་བ། ག་ས་ཅིག་ས་གནས་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འདི་རྒྱལ་ཁབ་ཞུ་ན་འགྲིག་གི་ཡོད་མ་རེད། འདི་དཔལ་འབྱོར་གྱི་ས་གནས་21་འདི་མཉམ་ཞུགས་གནང་དུས་འདི་གི་ལུང་པ་ཁག་འདི་ཚོ་ཕར་སོ་སོ་གི་ད་ཚོང་འབྲེལ་ལྷུག་པོ་ཡོང་ཡ་ཆེད་དུ་ཅིག་ཁྲལ་མར་ཉུང་དུ་བཏང་ཡ་དང་ཚོང་འབྲེལ་ཡར་རྒྱས་ཡོང་ཡ་གི་ཨ་ནི་ལྷག་པར་དུ་ད་ལྟ་ག་ས་འཛུགས་སྐྲུན་འཕྲུལ་ཆས་དང་གློག་རིག་གི་འཛུགས་སྐྲུན་སྟོན་ཐུབ་ཡ་དང་འོ་འདི་འདྲའི་གི་ཐོག་ལ་ཨ་ནི་ཁོང་ཚོའི་གྲོས་མོལ་ལྷུག་པོ་ཡོང་ཡ་གི་ཁོང་ཚོའི་གི་འདུག་སེ་འབད་བརྩོན་ཞུ་གི་ཡོད་རེད། ལགས་སོ། ད་དེ་ཡིན་དུས་སྐབས་ལ་ད་ལྟ་འདི་རྒྱལ་ཁབ་20་ལྷག་ནས་ཨ་ནི་ཚོང་དོན་གྱི་སྒྲིག་འཛུགས་དེ་འདྲའི་ཕལ་ཆེར་ཧ་ལས་པ་མང་པོ་ཅིག་མཉམ་ཞུགས་གནང་གི་ཡོད་ཙང་། ཕལ་ཆེར་མི་ད་དེ་འདྲའི་མང་པོ་འདུ་འཛོམས་བྱེད་ཀྱི་ཡོད་ས་རེད། དེའི་སྒང་ལ་ཨ་ནི་རྒྱལ་ཁབ་སོ་སོ་གི་གཞུང་གི་འགོ་ཁྲིད་དེ་ཚོ་མཉམ་ཞུགས་བྱེད་ཀྱི་འདུག་གསུང་གི་ཡོད་རེད་བ། ཨོ་རེད། ད་འདི་རྒྱལ་ཁབ་ཀྱི་འགོ་ཁྲིད་མ་ཚད་ད་དཔལ་འབྱོར་གྱི་ད་བཀའ་བློན་ཁག་ད་རྒྱལ་ཁབ་ཀྱི་དཔལ་འབྱོར་བཀའ་བློན་ཁག་བྱས། ཨ་ནི་འདི་བཟོ་ཚོང་ལས་ཁང་གི་དཔོན་པོ་དེ་ཚོ་CEO་དེ་ཚོ་གི་ཚོགས་འདུ་ཚོགས་ཀྱི་ཡོད་རེད་ལགས་འོང་། ལགས་སོ། དེ་ནས་ད་སྤྱིར་བཏང་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལ་ནད་ཡམས་དང་འདི་འདྲའི་གི་དཀའ་ངལ་མང་པོ་ཅིག་བྱུང་བྱས། ཨ་ནི་ད་དཔེ་ལབ་ན་རྒྱ་ནག་གི་ནང་ཡིན་ནའི་དཔལ་འབྱོར་གྱི་དཀའ་ངལ་བྱུང་གི་ཡོད་རེད། འདི་ནང་བཞིན་རྒྱལ་སྤྱིའི་ནང་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་བཞིན་པའི་སྐབས་ལ་ཚོགས་ཆེན་འདི་ཡ་གལ་ཆེན་པོ་ལྟ་མཁན་དང་། དེ་གི་ཕྱོགས་ནས་དམག་འཐབ་དང་བདེ་སྲུང་གི་སྐོར་ནས་མ་ཡིན་པ་ཡ་དཔལ་འབྱོར་གྱི་སྒང་ནས་ནའི་གལ་ཆེན་པོ་ཅིག་ད་ལོ་བརྩི་དགོས་ཡ་ཆགས་ཡོད་ན། རེད། ད་འདི་ག་ས་ཁྱེད་རང་གསུངས་པ་ནང་ལྟར་རེད། ད་ནད་ཡམས་ཀྱི་རྐྱེན་གྱིས་འདི་ཚོགས་འདུ་འདི་ལ་ཏིས་དོ་ཕོག་ཏིས་སླེབས་བསྡད་ཡོད་རེད། སྔོན་མ་2020་དང་2021་ལ་ཚོགས་འདུ་ཚང་མ་འདི་དྲ་རྒྱ་ཐོག་ནས་ཚོགས་ཁེལ་རེད། ཨ་ནི་ཟླ་ཉིན་བེང་ཀོག་ལ་ཚོགས་འདུ་ད་ག་རང་བེང་ཀོག་ལ་ཚོགས་རེད། ཐའི་ལེན་ལ། ད་ད་ལོ་དེ་སན་ཧྥ་རན་སིས་ཀོ་ལ་ཚོགས་ཀྱི་ཡོད་རེད། བྱེད་དུས་འདི་ཚོགས་འདུ་འདི་ཅིག་ཚོང་འབྲེལ་གྱི་དང་ཨ་ནི་ཕར་ཚུར་འབྲེལ་ལམ་ཡག་པོ་ཡོང་ཡ། གང་ཟབ་ཀྱི་འབྲེལ་ལམ་ཡོང་ཡ་གི་ད་བརྗོད་གཞི་དེ་གཙོ་བོ་དེ་ད་ཚོང་འབྲེལ་ཐོག་ནས་རེད། ཡིན་ནའི་དུ་ལྷག་པར་དུ་ད་ལྟ་འཛམ་བུ་གླིང་གི་ག་རེ་ཟ་ཆབ་སྲིད་དང་ཨ་ནི་དམག་སྐྱོང་གི་དཀའ་ངལ་གྱི་དེ་གཞི་བཞག་ནས། ཨ་ནི་ད་ལྟ་ཨ་རི་གི་བདེ་སྲུང་གི་ག་རེ་ཟ་སློབ་སྟོན་པ་ཇེག་སུ་ལི་ཝན་ཁོ་རང་གིས་དམག་དོན་ཐོག་ནས་རྒྱ་ནག་མཉམ་དུ་གྲོས་མོལ་ལྷུག་པོ་གནང་ཡག་གི་ཁོང་ཚོས་འབད་བརྩོན་ཞུ་གི་ཡོད་རེད། ལགས་སོ། དེ་ནས་ད་དེ་རིང་གཟའ་ལྷག་པ་ད་ང་ཚོ་འདི་ནས་ཝ་ཤིང་ཊོན་གྱི་ཆུ་ཚོད་9་པ་ཡོལ་ཚར་ས་རེད། ད་ཁྱེད་རྣམ་པ་ཕ་གི་ནས་ཧ་ལས་པ་གི་ཞོགས་པ་རེད་བ། ད་དེ་རིང་དེ་ཚོགས་ཆེན་དེ་འགོ་བཙུགས་པ་དང་མཉམ་དུ་ཡ་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་དང་ཨ་ནི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གཉིས་དེའི་ཟུར་ལ་ཨ་ནི་མཉམ་དུ་མཇལ་འཕྲད་བྱེད་ཀྱི་ཡོད་པ་དེ་སྐད་ཆ་བཤད་ཀྱི་ཡོད་རེད། སྤྱིར་བཏང་སྒང་ནས་གསུངས་པ་ནང་བཞིན་ལོ་སྔོན་མ་ཡ་ཚོགས་འདུ་འདིའི་སྒང་ནས་ཟུར་ནས་ཕར་ཚུར་ཐུག་ཡོད་རེད། ད་ག་རེ་བྱས་ནས་ད་ལོ་ཁོ་གཉིས་ཆ་གི་མཇལ་འཕྲད་དེ་ཧ་ལས་པ་གི་དོ་སྣང་བྱེད་ཀྱི་ཡོད་རེད་རྒྱལ་སྤྱིའི་ནང་ལ། ད་ཞི་ཅིན་ཕིང་དང་ཇོ་བྷའི་ཌེན་ཁོ་རང་གཉིས་ཀྱི་ད་རིང་མཇལ་འཕྲད་འདི་ཧང་སང་ཡ་ཁོ་རང་གཉིས་གཉིས་ཆ་ལ་ཁེ་ཕན་ཞེ་པོ་འགྲོ་གི་ཡོད་རེད། ད་ལྟ་ང་ཚོ་སྲིད་འཛིན་ཇོ་བྷའི་ཌེན་ཁོ་རང་གིས་ང་ཚོ་ཨ་རི་ནང་ལ་མི་མང་གི་རྒྱབ་སྐྱོར་གྱི་བརྒྱ་ཆ་དེ་39། འདས་པའི་ཟླ་བ་7་ནང་ལ་དེ་དམའ་ཤོས་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མ་ཚད་ད་ལྟ་ང་ཚོའི་གི་ཁ་ས་རྒྱ་ནག་གི་དཔོན་པོ་ཞི་ཅིན་ཕིང་ཁོ་རང་གི་ལུང་པའི་སྦུག་ལ་རྒྱ་ནག་སྦུག་ལ་ཁོ་རང་ལ་ཅིག་མི་མང་གི་ལྟ་ཕྱོགས་དེ་ཏིས་མར་ཟག་བསྡད་ཡོད་རེད། ག་ཅི་ན་ཁོ་རང་གི་ནང་སྲིད་ཀྱི་སྲིད་ཇུས་དང་མ་ཚད་སྲིད་ཇུས་ཕྱི་སྲིད་ཀྱི་སྲིད་ཇུས་ལོག་པ་མང་པོ་ཅིག་ད་ལམ་འགྲོ་མ་བྱུང་བའི་གི་གནས་སྟངས་མང་པོ་ཅིག་ཆགས་ཡོད་རེད། བྱེད་དུས་དེའི་ཚོགས་འདུ་དེ་ཇོ་བྷའི་ཌེན་དང་ཨ་ནི་ཞི་ཅིན་ཕིང་ལ་དེ་གལ་ཆེན་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། ཨ་ནི་ཁོ་གཉིས་ཆ་གི་ད་མཇལ་འཕྲད་ཀྱི་སྐབས་ལ་ག་རེ་གྲོས་མོལ་བྱས། ཡང་ན་ཁོ་གཉིས་ཅིག་རེ་བ་འདྲ་བོ་ག་རེ་རྒྱག་གི་འདུག་མི་དེ་ཚོ་གི། ཨ་རི་གི་དམིགས་བསལ་གྱི་རེ་བ་ ཆེན་པོ་ཅིག་གས་རྒྱག་གི་ཡོད་མ་རེད། ག་རེ་ཟེར་ན་འདས་པའི་ལོ་10་20་བོ་ལ་རྒྱ་ནག་གི་དམིགས་བསལ་གྱི་འདི་ཡག་པོ་གི་ཅིག་རྣམ་པ་ཅིག་གས་ད་ལྟ་ད་སྤེལ་ཡོད་མ་རེད་བ། བྱེད་དུས་གཙོ་བོ་དེ་ག་རེ་ཟེར་ན་ད་ལྟ་འཛམ་བུ་གླིང་གི་དམག་འཁྲུག་གི་འདི་འདྲའི་འཁྲུག་ཆ་དོད་པོ་འདི་འདྲའི་འདི་ཅིག་ནང་ལ་ཨ་ནི་རྒྱ་ནག་དང་ཨི་རན་འདི་དེ་ཁོ་ཚོ་ཁོ་གཉིས་ཅིག་འབྲེལ་ལམ་འདི་ཉེ་བོ་ཡོད་ཙང་། ཨ་རི་གིས་ད་འདུག་རྒྱ་ནག་ལ་རྒྱ་ནག་གིས་ཨི་རན་ལ་ཅིག་ལམ་སྟོན་བྱས་ནས་ཅིག་ད་ལྟ་འཇིགས་སྐུལ་གྱི་རིང་ལུགས་ཧ་མ་སི་དང་ཧེ་ཟ་བོ་ལ་དེ་ཚོ་ལ་ཅིག་དཔལ་འབྱོར་གྱི་མཐུན་རྐྱེན་མ་སྦྱར་ཡ་གི་ཅིག་ལམ་སྟོན་བྱེད་ཡ་གི་རེ་བ་བྱེད་ཀྱི་ཡོད་རེད། ཨ་ནི་གཙོ་བོ་དེ་ཨ་ནི་ཨ་རི་དང་རྒྱ་ནག་གི་དཀྱིལ་ལ་ད་ལྟ་དམག་ཐོག་ཐོག་ནས་འབྲེལ་བ་ཅིག་ཆད་བསྡད་ཡོད་རེད། འདི་ཡང་འབྲེལ་བ་འདི་སླར་གསོ་བྱེད་ཡ་ཆེད་དུ་གཙོ་བོ་འདི་ཨ་རི་གི་དམིགས་ཡུལ་ད་ག་རང་རེད། ཨ་ནི་ད་ག་ནང་ད་རྒྱ་ནག་གི་ད་ག་རང་དམིགས་ཡུལ་རེད། ག་རེ་ཟེར་ན་རྒྱ་ནག་དང་ཨ་རིའི་བར་ལ་ཐའེ་ཝན་གྱི་ཐོ་ཁ་འབྲེལ་བའི་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་འབྲེལ་བའི་གི་རྙོག་གླེང་མང་པོ་ཅིག་བྱུང་བསྡད་ཡོད་རེད། ད་ལྟ་བྱེད་དུས་འདི་ཅིག་ཡང་འདི་གི་གནས་སྟངས་འདི་ཅིག་སྡུག་ཏུ་འགྲོ་ན་ཨ་ནི་ཕར་ཚུར་གྱི་དམག་དོན་ཐོག་ནས་འབྲེལ་བ་ལམ་སང་ཁ་པར་བཏང་ནས་འབྲེལ་བ་བྱེད་ཐུབ་ཡ་གི་འབྲེལ་ལམ་ཅིག་ཡོད་ན་ཨ་ནི་འདི་ག་ས་རྙོག་དྲ་འདི་སྡུག་ཏུ་མ་འགྲོ་ཡ་གི་ཅིག་ལམ་སྟོན་འདྲ་ཅིག་ཆགས་ཀྱི་རེད་བ། བྱེད་དུས་ད་ལྟ་བར་དུ་འདི་འབྲེལ་ལམ་ཅིག་བཅད་ཡོད་མ་རེད་ལབ་དགོས་རེད། བྱེད་དུས་འདི་འབྲེལ་ལམ་འདི་འགོ་ནས་སླར་གསོ་བྱེད་ཡ་གི་རེ་བ་ཞུ་དགོས་རེད། འདི་གཉིས་གཙོ་བོ་ཅིག་རེད་ལགས། སོ། དེ་ནས་ད་ལྟ་དམ་ཆོས་ལགས་ད་ཁྱེད་རྣམ་པ་ཕ་གིའི་ས་གནས་ལ་ཡང་ད་ལྟ་ནས་གོ་སྒྲིག་བྱེད་བཞིན་པ་ད་དེ་འདྲའི་ཁྱེད་མཐོང་ཡོད་ཀྱི་རེད། ཨ་ནི་ད་ཁ་ཉིན་ད་ལྟ་འདི་ཚོགས་འདུ་འདིའི་སྐོར་ལ་སྐད་ཆ་བྱུང་བ་ནས་ང་ཚོ་བོད་མི་དེ་ཚོ་གི་ས་གནས་མང་པོ་ནས་སྐད་འབོད་བྱེད་བཞིན་པ་ལ་སོགས་པ་སྒང་ནས་ང་ཚོའི་གསར་འགྱུར་སྒང་ནས་མཐོང་སོང་། དེ་ཡིན་དུས་དེ་རིང་ད་ལྟ་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ནས་མཇལ་འཕྲད་ཀྱི་སྐབས་ཡིན་ན་འདྲ། གང་ལྟར་དེ་རིང་ང་ཚོ་བོད་མི་ཚོ་ཡིན་ན་ཡང་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་གྱི་ཡོད་ས་རེད། ཨ་ནི་ཡང་གོ་སྐབས་འདིའི་སྒང་ནས་བོད་མི་ཚོས་ག་རེ་ལབ་དགོས་རེད། ལས་འགུལ་དང་སྐད་འབོད་སྤེལ་ཡ་འདི་གལ་ཆེ་ཆུང་ལབ་ན་འདྲ་ཅིག་གོ་སྐབས་ག་འདྲ་ཅིག་ག་འགྱུར་གྱི་ཡོད་རེད། རེད། ད་འདི་ལས་འགུལ་སྤེལ་མཁན་ད་ཁོ་སྣ་མིན་སྣ་ཚོགས་ཅིག་དེ་སན་ཧྥ་རན་སིས་ཀོ་སླེབས་བསྡད་ཡོད་རེད། ད་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་ཚོགས་པ་སླེབས་བསྡད་ཡོད་རེད། ཨ་ནི་ག་ས་ཅིག་ལུང་པའི་གི་ཅིག་ད་འདི་ཡོད་རེད་བ། ག་ས་ལྷག་པར་དུ་ད་ལྟ་འགྲོ་བ་མིའི་ཨ་ནི་ཚོགས་པ་ཡུ་གུར་ཚོགས་པ་དང་དེ་ནས་ཨ་ནི་ས་གནས་ཨེལ་ཨེ་ནས་ཚོགས་པ་ཁག་དྲུག་བདུན་སླེབས་བསྡད་ཡོད་རེད། ད་ལྟ་དམངས་གཙོའི་ཚོགས་པ་ཁག་དྲུག་བདུན་སླེབས་བསྡད་ཡོད་རེད། ད་ཡུ་གུར་གྱི་མི་རིགས་ཡོད་རེད། ད་ག་ནང་ད་ཨ་ནི་སོག་པོའི་མི་རིགས་ཡོད་རེད། ད་ག་ནང་ད་ཨ་ནི་ག་ས་མི་ཡན་མར་གྱི་མི་རིགས་ཡོད་རེད། ཨ་ནི་པོར་ལེན་ནས་བོད་མི་སླེབས་བསྡད་ཡོད་རེད། བྱེད་དུས་ད་གཙོ་བོ་དེ་ག་ས་འགྲོ་བ་མིའི་ཐོབ་ཐང་གི་རྩོད་ལེན་གྱི་ད་ཚོགས་པ་ཁག་གིས་ད་ཞི་ཅིན་ཕིང་ལ་ངོ་རྒོལ་གྱི་རྣམ་པ་དེ་ཤུགས་ཆེན་པོ་བསྟན་ཡག་གི་རེ་བ་གཅིག་རེད། ཨ་ནི་མ་ཚད་ད་ལྟ་འདིའི་མཉམ་པོ་མཉམ་ཞུགས་གནང་མཁན་ད་ལྟ་ཅིག་པེ་ལི་སི་ཐན་ལ་གི་ལ་ཕྱོགས་བྱེད་མཁན་གྱི་ཚོགས་པ་ཁག་ཨ་ནི་ད་ག་ནང་ད་ཨི་སི་རལ་ཕྱོགས་བྱེད་མཁན་ཚོགས་པ་ཁག་འོ་དེ་འདྲའི་ཚོགས་པ་མང་པོ་ཅིག་ད་ལྟ་ལེ་བར་ཡུ་ནི་ཡན་དང་འོ་དེ་འདྲ་མང་པོ་ཅིག་དེ་སྐད་འབོད་ཆེད་དུ་སླེབས་བསྡད་ཡོད་རེད་ལགས། འོང་། དེ་ཡིན་དུས་ད་ལྟ་ལས་འགུལ་ལབ་ན་འདྲ། གང་ལྟར་ད་ལྟ་འདི་ཚོགས་ཆེན་འདི་འཛམ་བུ་གླིང་གི་ནང་ལ་ད་ལྟ་དམག་དོན་གྱི་དཀའ་ངལ་ཡིན་ན་འདྲ། ཨ་ནི་རྒྱལ་ནང་གི་དཔལ་འབྱོར་དང་དེ་འདྲའི་གི་དཀའ་ངལ་ཡིན་ན་འདྲ། ད་ག་ནང་བཞིན་གྱི་ད་སྒེར་གཅོད་ཀྱི་སྲིད་དབང་འོག་ནས་དཀའ་སྡུག་མྱོང་བཞིན་པ་གི་མི་རིགས་དེ་ཚོ་ཡིན་ན་འདྲ། ཚང་མ་ལ་སྐད་རྒྱག་ཡ་གི་གོ་སྐབས་ཅིག་སླེབས་པ་དེ་འདྲའི་ཅིག་ཡིན་ན། རེད། ད་འདི་གོ་སྐབས་འདི་ད་དཔེ་གལ་ཆེན་ཅིག་རེད་བ། ད་ག་ཅིག་ཟེར་ན་འཛམ་བུ་གླིང་གི་ད་སྟོབས་ཆེན་རྒྱལ་ཁབ་གཉིས་ཨ་རི་དང་རྒྱ་ནག་གི་ད་དཔོན་པོ་གཉིས་རེད་བ། ད་སྲིད་འཛིན་གཉིས་འདུག་མཇལ་འཕྲད་བྱེད་དུས་ད་ཁོང་ཚོའི་གི་གྲོས་མོལ་བོ་ལ་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ད་ང་ཚོ་བོད་རིགས་ཁག་འདུག་མཉམ་ཞུགས་ཤུགས་ཆེན་པོ་བྱེད་དགོས་ཡ་དེ་གཙོ་བོ་དེ་ད་ག་ས་ཞི་ཅིན་ཕིང་གི་ཨམ་ཅོག་བོ་ལ་བླུག་དགོས་རེད་བ། ད་དེ་རྒྱ་ནག་གི་མི་མང་གི་ཨམ་ཅོག་བོ་ལ་འདུག་སེ་བླུག་དགོས་རེད་བ། བྱེད་དུས་ཨ་ནི་ག་ས་ལྷག་པར་དུ་ད་ལྟ་བའི་ཌེན་གྱི་གོ་དགོས་ཡ་དཔེ་གལ་ཆེན་པོ་ཆགས་ཡོད་རེད། ག་ཅི་ཟེར་ན་ཁོ་རང་གཉིས་ཀྱི་གྲོས་མོལ་བོ་ལ་བོད་ཀྱི་ཐོག་ལ་བཀའ་མོལ་ཡོང་ཡ་གི་ད་ང་ཚོས་རེ་བ་བྱེད་དགོས་རེད་བ། ད་དེ་ང་ཚོས་ཀྱི་འདི་སྐད་འབོད་བྱས་འདི་ལ་ངོ་རྒོལ་མ་བྱེད་ན་ཨ་ནི་ཁོ་ཚོའི་ཨམ་ཅོག་ཁོ་རང་བོ་ལ་སླེབས་ཀྱི་མ་རེད་བ། བཀའ་མོལ་བོ་ལ་སླེབས་ཀྱི་མ་རེད་བ། ལགས་འོང་། འདི་གཙོ་བོ་དེ་ཆགས་ཀྱི་འདུག་ ཨ་ནི་བསྟན་འཛིན་དམ་ཆོས་ལགས་ཡིན་ནའི་ད་སྔོན་མ་ལས་འགུལ་མང་པོ་སྤེལ་མྱོང་ཡོད་རེད། ཚོགས་པ་མང་པོ་གི་ཚོགས་གཙོ་ད་དེ་འདྲའི་གནང་མྱོང་འདུག་ད་ཁ་སང་དེ་འདྲའི་བརྙན་ད་དེ་འདྲའི་ལྟ་ཡོང་དུས་སྐབས་ལ་རྒྱ་ནག་ཁོ་རང་ཚོ་གི་གོ་སྒྲིག་བྱས་པ་ཡིན་ན་འདྲ། ཡང་ན་རྒྱ་ནག་མི་མང་རང་འགུལ་གི་ངོས་ནས་ཡོང་བ་ཡིན་ན་འདྲ། ཕ་གི་ལ་ཞི་ཅིན་ཕིང་ལ་ད་ཅིག་དགའ་བསུ་བྱེད་མཁན་དང་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་དར་དམར་པོ་བཟོ་ཡོང་མཁན་ཧ་ལས་པ་མང་པོ་འདུག་ད་དེ་རིང་ཕལ་ཆེར་དེ་འདྲའི་ངོ་རྒོལ་དང་དེ་འདྲའི་སྤེལ་དུས་སྐབས་ལ་གཅིག་བྱས་ན་ཕྱོགས་ཕར་ཚུར་དེ་འདྲའི་འགྱུར་སྲིད་ཀྱི་རེད། འདི་འདྲའི་གི་སྐབས་ལ་ང་ཚོ་བོད་མི་ལས་འགུལ་བ་ཚོས་ག་འདྲ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་རེད་ཡ། འཛེམ་དགོས་ཡ་ག་འདྲ་ཡོད་རེད། དེ་ཁྱོད་རང་ཉམས་མྱོང་གི་སྒང་ནས་ག་རེ་གསུང་ཡ་ཡོད། ད་དེ་ཡ་རབས་སྤྱོད་བཟང་དང་ཨ་ནི་ཞི་བདེ་ཐོག་ནས་སོ་སོ་གི་ག་ས་སྐད་འབོད་རྒྱག་འདི་གལ་ཆེ་ཤོས་རེད། ག་ཅི་ཟེར་ན་འདི་སོ་སོ་མི་རིགས་ཀྱི་རྣམ་པ་བསྟན་དགོས་རེད་བ། ད་ལྟ་ག་ས་དེ་སན་ཧྥ་རན་སིས་ཀོ་ལ་LA་ནས་ད་སློབ་གྲྭ་ཁག་UCLA་ཨ་ནི་ད་ག་ནང་ད་སན་ཧྥ་རན་སིས་ཀོ་ནས་UC Berkeley་འདི་བ་སློབ་གྲྭ་ཁག་ནས་ཨ་ནི་རྒྱ་མི་གི་གཞུང་ཚབ་ནས་འདུག་དངུལ་སྤྲད་ནས་འདུག་སྐད་འབོད་ད་འདི་རྒྱབ་སྐྱོར་གྱི་རྣམ་པ་སྟོན་ཡ་ཆེད་དུ་འདུག་མང་པོ་ཅིག་དེ་སླེབས་བསྡད་ཡོད་རེད། སན་ཧྥ་རན་སིས་ཀོ་ལ་སླེབས་བསྡད་ཡོད་རེད། བྱེད་དུས་འདི་ལ་གདོང་ལེན་བྱེད་ཡ་ད་ང་ཚོ་བོད་མི་ད་ཨ་ནི་ལྷག་པར་དུ་མི་རིགས་གཞན་པ་རང་བཙན་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ཚོགས་པ་ཁག་ཚོ་གལ་ཆེན་པོ་ག་རེ་ཡོད་རེད་ཟེར་ན། སྤྱོད་ལམ་དང་གཅིག་གི་ཡ་རབས་སྤྱོད་བཟང་ཐོག་ནས་གཅིག་སོ་སོ་གི་གྲོས་མོལ་ཐོག་ནས་བཀའ་མོལ་གནང་དགོས་ཡ། ཨ་ནི་ཕར་ཚུར་གཅིག་འཁོན་འཛིན་མ་ཡོང་ཡ་གི་གཅིག་སྐད་ཆེན་པོ་གཅིག་འབུད་རྒྱག་དང་རེ་མ་བརྩད་ནས་ཨ་ནི་གཅིག་ཞི་བདེ་ཐོག་ནས་གཅིག་སྐད་འབོད་རྒྱག་ཨ་ནི་སོ་སོ་སྐད་ཆ་བཤད་པ་འགྲོ་སོང་ན་འཇམ་པོ་ཐོག་ནས་སྐད་ཆ་བཤད་འོང་འདི་བྱེད་ཡ་འདི་གཙོ་བོ་གཅིག་ཆགས་ཡོད་རེད། ལགས་སོ། ཡ་གོ་སྐབས་འདི་ནང་ནས་ང་ཚོ་བོད་པ་གི་སྤྱི་ཚོགས་ནང་ཁུལ་ལ་ཡིན་ན་ཡ་ཅིག་ཚང་མ་རྒྱ་ནག་གཞུང་ལ་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་ད་སྲིད་ཇུས་འཛིན་བཞིན་པ་དེ་ཚོ་གི་ང་ཚོ་བོད་མི་དེ་ཚོ་གི་དཀའ་སྡུག་མྱོང་བཞིན་པ་ལ་སོགས་པའི་སྒང་ལ་ཡོང་དུས་སྐབས་ལ་བོད་པ་ཚང་མ་ཕྱོགས་གཅིག་ལ་ལངས་ཡོད་པ། བོད་པ་ཚང་མ་གི་བོད་ཀྱི་རྒྱལ་དར་བཟུང་ནས་ཕ་གི་ལ་འབོད་སྒྲ་གཅིག་ངོ་བོ་གཅིག་སྒང་ནས་ཕ་གི་ལ་འཛོམས་གི་ཡོད་རྒྱུ་ཡ་འདི་ཡ་གོ་སྐབས་གཅིག་ལ་བརྩི་གི་ཡོད་ན། སྤྱིར་བཏང་ང་ཚོ་བོད་པ་དེ་ཚོ་སྐད་འབོད་དང་དེ་འདྲ་བྱེད་གི་འགྲོ་དུས་དར་ཆ་འདྲ་མི་འདྲ་ཁུར་ཡོང་ཡ། ཨ་ནི་འབོད་སྒྲ་འདྲ་མི་འདྲ་མང་པོ་ཁུར་ཡོང་དུས་སྐབས་ལ་ཚང་མ་མཉམ་དུ་ཡོང་ཐུབ་ཀྱི་མེད་པ་གི་བཟོ་འདྲ་བོ་དེ་འདྲའི་ད་ལོ་ཤས་ཀྱི་ནང་ལ་བྱུང་ཡོད་རེད། ད་ཡིན་ན་ང་ཚོའི་རྒྱ་ནག་གི་ཕྱོགས་ནས་མི་དེ་ཚོ་ཡོང་ཡོད་རྒྱུ་མཐོང་དུས་སྐབས་ལ་རྒྱ་ནག་ལ་ཡ་དར་ཆ་མང་པོ་ཡོད་རེད། རྒྱ་ནག་གི་རྒྱལ་དར་ཡོད་རེད། ད་ག་ནང་བཞིན་གྱི་ཁོ་ཚོའི་དམར་ཤོག་ཚོགས་པ་གི་དར་ཆ་ཡོད་རེད། ད་ག་ནང་བཞིན་མང་པོ་ཡོད་རེད། དེ་ཡིན་ན་ཁོ་ཚོ་ཕ་གི་ལ་ཡོང་དུས་རྒྱལ་དར་དམར་པོ་དེ་གཅིག་པོ་ཁུར་ནས་ཚང་མ་དེ་འདྲ་བྱས་ཡོང་གི་ཡོད་རེད་བ། དེ་ནང་བཞིན་ང་ཚོའི་བོད་མི་དེ་ཚོ་གིས་ཁོ་ཚོ་ལ་བལྟས་བྱས་ཉམས་མྱོང་ལེན་ཡ་ད་དེ་འདྲ་ཡོད་པ་དགོངས་ཀྱི་ཡོད་ན། འདི་ད་དཔེ་གཙོ་གལ་ཆེན་ཅིག་རེད་བ། ག་ཅི་ཟེར་ན་འདི་རྒྱལ་དར་འཁྱེར་ཡ་འདི་ད་བོད་རྒྱལ་ཁབ་ཀྱི་རྒྱལ་དར་འཁྱེར་ཡ་འདི་གཙོ་བོ་ཅིག་བྱས། ཨ་ནི་འབོད་སྒྲ་འདི་ང་ཚོ་ད་སྔོན་ནས་མི་མང་ཚོ་ལ་ང་ཚོ་ཕར་འདུག་གློག་འཕྲིན་ཐོག་ནས་བཀྲམ་ཡོད་རེད། འབོད་སྒྲ་ཚང་མ་གསལ་བོ་དང་དེང་དུས་ཀྱི་ག་ས་འབྲེལ་བ་ཡོད་པའི་གི་འབོད་སྒྲ་འདུག་ཚང་མ་ལོ་ལ་སྐད་འབོད་རྒྱག་མཁན་ཚང་མ་ལོ་ལ་འདུག་གློག་འཕྲིན་ཐོག་ནས་བཀྲམ་ཡོད་རེད། འདི་ལྷག་པར་དུ་གལ་ཆེན་པོ་ཞིག་ངོས་འཛིན་ཞུ་གི་ཡོད། ལགས་སོ། དེ་ནས་བསྟན་འཛིན་དམ་ཆོས་ལགས། ད་ངའི་དྲི་བ་མཐའ་མ་དེ་ཡིན། ཚོགས་འདུ་འདི་བརྒྱུད་བྱས་ད་འཛམ་གླིང་མི་མང་ཕ་གི་ལ་སྐད་འབོད་དང་དེ་འདྲ་བྱེད་གི་ཡོང་བསྡད་མཁན་ཡིན་ན་འདྲ། ཡང་ན་རྒྱལ་སྤྱིའི་ནང་ལ་དོ་སྣང་བྱེད་བསྡད་མཁན་ཡིན་ན་འདྲ། ཡང་ན་ང་ཚོ་བོད་མི་རང་ཉིད་ཡིན་ན་འདྲ། ཡང་ན་ཚོགས་འདུ་ཚོགས་མཁན་ཁོ་ཚོའི་ངོས་ནས་ཡིན་ན་འདྲ། ཚོགས་འདུ་འདི་གྲུབ་འབྲས་འདྲ་བོ་ག་འདྲ་ཅིག་ཐོན་གི་རེད། གྲུབ་འབྲས་དེ་གཙོ་བོ་ད་ལྟ་འདི་རེད། ད་ང་ཚོ་ཀ་ལི་ཧྥོར་ནི་ཡ་དེ་ད་ཅིག་རྒྱབ་ལྗོངས་འདྲ་བོ་ཅིག་ཞུ་བ་འགྲོ་སོང་ན། ཀ་ལི་ཧྥོར་ནི་ཡ་དེ་ད་ཨ་རི་གི་མངའ་སྡེ་50་པོ་ནས་ད་གཙོ་བོ་དེ་ད་དཔལ་འབྱོར་ཐོག་ནས་ཨ་རི་གི་ད་GDP་ཟེར་བ་རེད་བ། དཔལ་འབྱོར་ཐོན་སྐྱེད་པོ་ལ་བླུག་མཁན་གཙོ་བོ་དེ་ཀ་ལི་ཧྥོར་ནི་ཡ་རེད། ག་ཅི་ཟེར་ན་ཆ་མཉམ་ཐོག་ནས་ལྟ་བ་འགྲོ་སོང་ན། མངའ་སྡེ་50་གི་ཆ་མཉམ་ཐོག་ནས་བརྒྱ་ཆ་2་2་མ་ཞིག་དཔལ་འབྱོར་ཐོན་སྐྱེད་སྦྱར་ཐུབ་ཀྱི་ཡོད་མ་རེད། ཨ་རི་གི་སྤྱི་ཡོངས་ཀྱི་དཔལ་འབྱོར་ཐོན་སྐྱེད་དེ་པོ་ལ་GDP་པོ་ལ། ཡིན་ནའི་ལྷག་པར་དུ་ཀ་ལི་ཧྥོར་ནི་ཡ་གི་བརྒྱ་ཆ་14.2་འདུག་ཨ་རི་གི་དཔལ་འབྱོར་ཐོན་སྐྱེད་པོ་ལ་འདུག་འདུག་མཉམ་ཞུགས་དང་ནུས་པ་བླུག་ཐུབ་སྐོར་བྱེད་དུས་ཀ་ལི་ཧྥོར་ནི་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མ་ཚད་ད་ལྟ་ཀ་ལི་ཧྥོར་ནི་ཡ་དང་སན་ཧྥ་རན་སིས་ཀོ་དེ་ཨ་རི་གི་ད་ཨེ་ཤི་ཡ་པོ་ལ་ད་ཤར་གྱི་རྒྱལ་ཁབ་སོགས་ལ་འདི་གེ་ཊི་ཝེ་འདྲ་བོ་ཅིག་ད་རྒྱལ་སྒོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་དུས་ད་རིང་ཚོགས་འདུ་འདི་དེ་སན་ཧྥ་རན་སིས་ཀོ་ལ་ཚོགས་དགོས་ཡ་དེ་གལ་ཆེན་འདི་རེད། གཉིས་པ་འདི་ད་ལྟ་ག་ས་སི་ལི་ཀོན་ཝེ་ལི་ད་དཔལ་འབྱོར་དང་ད་གློག་རིག་དང་གློག་རིག་དང་ད་འཕྲུལ་ཆས་ཀྱི་འོ་འདི་འདྲའི་གི་འཛུགས་སྐྲུན་སྟོན་ས་ཡོད་ནས་མེད་ནས་དེ་སི་ལི་ཀོན་ཝེ་ལི་དེ་ཆགས་དུས་སི་ལི་ཀོན་ཝེ་ལི་གི་ཚོང་འབྲེལ་ལྷུག་པོ་ཡོང་ཡ་ཆེད་དུ་ད་ལུང་པ་ད་ཨེ་ཤི་ཡ་གི་ལུང་པ་21་གི་མཉམ་པོ་ཚོང་འབྲེལ་ལྷུག་པོ་ཡོང་ཡ་དང་ཨ་ནི་ ཅིག་འབྲེལ་ལམ་འདི་ཡག་པོ་ཚོང་འབྲེལ་གྱི་འབྲེལ་ལམ་ཡག་པོ་ཡོང་ཡ་དེ་ཨ་ནི་གཙོ་བོ་འདི་ད་རིང་ཨ་རི་གི་དེ་ལ་གྲ་སྒྲིག་ཞུ་ཡ་དང་ཨ་ནི་ལྷག་པར་དུ་སན་ཧྥ་རན་སིས་ཀོ་ཀ་ལི་ཧྥོར་ནི་ཡ་འདི་ས་གནས་དེ་ལ་གྲ་སྒྲིག་ཞུ་དགོས་རྒྱུ་མཚན་གཙོ་བོ་འདི་ད་ག་རང་ཆགས་ཡོད་འདུག་ལགས་སོ་ལགས་སོ། ཨ་ནི་བསྟན་འཛིན་དམ་ཆོས་ལགས་དེ་རིང་ཁྱོད་ཚོ་ཕ་གི་ད་ལྟ་དཔེ་ཞོགས་པ་སྔ་པོ་རེད། དེ་ཡིན་ན་ང་ཚོ་ཀུན་གླེང་བརྙན་འཕྲིན་ལས་རིམ་ནང་གོ་སྐབས་བཞེས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཨང་གཅིག་གི་ལ་ཨ་ནི་དེ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚོས་ང་ཚོའི་བརྗོད་གཞི་གཉིས་པ་དེ་ལ་མུ་མཐུད་ནས་གསན་རོགས། ཐུགས་རྗེ་ཆེ།